དེ་དེ་ཚོ་ལ་བསམ་བློ་བཏང་དགོས་རྒྱུ་དེ་དཔེ་གལ་ཆེན་པོ་ཡིན་ས་རེད། འོ་ཡ་ལགས་སོ། ད་ད་ནི་ང་ཚོ་བོད་ཆས་ལ་སླེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ་ད་དོ་དགོང་ང་གཉིས་གཙོ་བོ་ཁ་བརྡ་བཟོ་གི་རེད། དེ་ནས་ངས་འདི་ཁ་ལ་བ་རེ་བུ་རེ་འདྲ་བཤད་ནས་མ་གློག་བརྙན་འདྲ་གི་སྐོར་ཅིག་བཤད་བསྡད་དེ་ཡོད། དེ་ནས་ཁྱེད་ཕེབས་སོང་བཀའ་དྲིན་ཆེ། དེ་ནས་ང་ཚོ་ད་བརྒྱད་ད། བརྒྱད་དྲ་བརྒྱད་ད་ལྟ་སྐར་མ་20་ནས་30་བར་ན་དེ་ནས་ང་ཚོའི་ད་དེ་རིང་གི་ང་ཚོ་བརྗོད་དོན་རང་གི་དེ་རིང་གི་སྐོར་གི་ཁ་བརྡ་དེ་འགོ་བཙུགས་རེད་ལགས། རེད་རེད་རེད་རེད། ད་ལྟ་ཡིན། ལྷ་ས་བཞུགས་ཡོད་ད། ཡོད་ཀྱི་ལ། ང་གལ་སྲིད་ནིང་ཤ་བས་ལྷ་ས་བསྡད་བསྡད་པ་ཡིན། ཨེ་ཙི་ལ། ལོ་ལོ་ལོ་ང་རྒན་ལགས་ལྷ་ས་ཡོད་ལ་ཧོ། ད་ལྷ་ས་དེང་ཤ་བའི་ནད་དུག་དཀའ་ངལ་ཞེ་པོ་སྤྲད་བྱས་ང་རང་ངོ་ནས་བས་ནང་འཛུལ་ཚོ་བདེ་པོ་ཁེལ་གི་ལོ། ལོ། ཨ་ལེ། ཁྱེད་རང་ཚོ། ད་ང་བས་ལྷ་ས་མ་ཕྱིན་པའི་ཡུན་རིང་པོ་ཕྱིན་སོང་བ་རྒན་ལགས། ཨ་ནི་ལྷ་སའི་སྐད་ཞེ་དྲག་ཐུགས་ཁག་མེད་ད་ཞུ་ས་ཁོ་ར་རག་མ་བྱུང་། ལོ་ཐུགས་ཁག་མེད་ལ་ལོ། ཁྱེད་རང་ནི་རྒན་ལགས་ཀྱི་དབུས་སྐད་འདི་དཔེ་ཡར་རྒྱས་ཞེ་དྲག་ཕྱིན་ཡོད་ས་རེད། ལོ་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 ད་དེང་ཤ་རེད་ལ། ད་དེང་ཤ་བས་ལྷ་ས་དེ་བསྡད་པ་བྱས་ཤིག་ད་བས་ཅིག་ནམ་རྒྱུན་ཡིན་པའི་གནས་ལས་ཅིག་ལྷ་ས་མི་དང་མཉམ་དུ་སྐད་ཆ་ར་ཅིག་བཤད་ག་ཆེ། སློབ་ཚན་ར་ཅིག་ཁྲིད་ག་ཆེ། ད་ཁོ་ན་སུ་རང་བལྟས་པས་ན་ད་ང་བས་ཁམས་པ་ཡིན་པ་ད་གསལ་གསལ་ཐིང་ཐིང་ཁོ་ར་ཧ་གོ་འགྲོ་གི་པ་ལ། ཨ་ནི་འདི་འགྲོ་གི་པ་ཟེར་ད་དེ་གཞིས་ཀ་རྩེ་སྐད་མ་རེད་པས་རྒན་ལགས། ལ་རེད་ལ་རེད་ལ། ད་ངའི་སྐད་ཀྱི་ནང་ལོགས་ལ་ཡ་ད་གསལ་པ་གསལ་ཆགས་ཚར་ལ། ཨ་ལེ་ཨ་དེ་ཡག་པོ་འདུག་ང་འདི་ནག་ཆུའི་སྐད་དགའ་པོ་ཞེ་དྲག་རྒན་ལགས་ནག་ཆུའི་སྐད་ཀྱི་མཁྱེན་གྱི་འདུག་གས། ད་ནག་ཅིག་གི་ཁར་ཙི་ཤི་ལི་མ། སྐྲག་ཙི་མིན་ན་སྐྲག་ཙི་ཡིན། སྐྲག་ཙི་མིན་ན་སྐྲག་ཙི་ཞིག་ཟེར་རེད། སྔོན་མ་ང་ནག་ཅིག་བསྡད་དུས་ད་ཅི་ཕི་ཕ་ད་རུ་བསྡད་ཀྱག་ལ་ད་ཅི་མི་ཁར་ཙི་མི་ཤི་ལ་པེ་མ་ཏྲ་ཤི་ག་ར་འུར་ཙི་ནི་མི་ཤི་ལ་ཁར་ཙི་འོ་མ་ད་ད་ད་ནག་ཅིག་གི་ཁར་མི་ཤི་རེད་ཚ་ད། ཡག་པོ་འདུག་ཡག་པོ་འདུག་ང་གི་ནག་ཆུ་སྐད་རེ་བ་རྒྱས་པ་ཡིན་དེ་ལས་ཁོ་ཡོང་གི་མི་འདུག་ནག་ཆུ་གི་སྐད་ཤེས་དགོས་ན་ནག་ཆུ་གི་ས་ཆ་ལ་ཕལ་ཆེར་སྤྱིར་བཏང་གི་ས་ཆ་དེ་ལ་སྤྱིར་བཏང་ང་ཚོ་འདྲ་བ་ཡིན་ན་ད་ཁྱེད་ད་སྤྱིར་བཏང་གི་ཁྱེད་འདྲ་ཡིན་ན་ད་མ་གཞི་ནས་ད་ལྟ་རྒྱ་སྐད་ཀྱི་ཟེར་ན་ཡུན་ཡང་ཐེན་ཧྥུ་ཟེར་མི་དེ་འགོ་ལས་ན། ས་ཆ་གཅིག་ལ་ཟླ་བ་གཅིག་གཉིས་རེ་བསྡད་དེ་ནས་དེ་སྐད་དེ་ཉན་གྱི་ད་སྤྱིར་བཏང་གི་དབྱིན་ཇི་གི་ཟེར་ན་སྐད་ཡིག་ཡག་མོ་ཤེས་ཀྱི་དེ། རྣ་མཆོག་ཡག་པོ་ཟེར། སྔོན་མ་ང་ཚོ་དགེ་རྒན་དེ་ཚོ་དེ་ཟེར་རེད། ང་གི་སྒྲ་གདངས་དེ་དབྱིན་ཇི་གི་སྒྲ་གདངས་དེ་དྲན་ཏེ་ཏིག་ས་གཞན་དག་དེ་དོན་དེ་ཅིག་ས་ཡོང་སྔ་མོ་འདྲ་ཅིག་ཡོད་རེད། དགེ་རྒན་གྱི་ནང་ཡིན་ན་དེ་ལས་ཁྱེད་རྣ་མཆོག་ཡག་མོ་གི་ཅིག་ཆུ་ཟེར་འདུག་རེད་དེ་ཚ་པོ་ད་ང་ཚོ་ཟེར་ན་ལྕེ་ཡག་མོ་གི་ཟེར་རེད་ལ་བོད་རིགས། ལྕེ་དེ་རེད་མིན་གི་ད་ལྕེ་དེ་ཡིན་སྲིད་མིན་སྲིད་སྒྲ་དེ་ཡག་པོ་ཤེས་ཀྱི་དེ་རྣ་མཆོག་དེ་གི་ཅི་ཟེར་གི་སྒྲ་འཛིན་གི་ནུས་པ་དེ་ཅི་ཟེར་ཅི་ཡོད་སྲིད་ཡོད་ན་ཁོ་གི་སྒྲ་དེ་དང་ཁོ་རེ་དཔེར་ན་ཤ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 ་ཟེར་མི་འདྲ་དེ་ནང་ཐམས་ཅད་དེ། སྒྲ་དེ་གི་སྒྲ་དེ་སྤྲང་མོ་ཡག་པོ་ཅིག་ཚུར་འཛིན་བྱེད་ཀྱི་ནུས་པ་དེ་ཡག་པོ་ཡོད་ཚར་ན། དེ་སྒྲ་དེ་ཚུར་སྐད་ལ་ཚུར་ངག་ཐོག་ནས་ཁོ་ཡག་པོ་ཐོན་ཡོད་ས་ཡོད། ཏག་ཏག་རེད་ཏག་ཏག་རེད། ང་ཉི་མ་གཅིག་ལ་ལྷ་ས་ནས་སོང་དེ་ལ་ད་ངས་དེ་ཁོང་ཚོ་ལ་མང་པོ་བཤད་མྱོང་། ནག་ཆུ་སྐད་དེ་ལ་ང་སྤྲང་མོ་དགའ་ལེ་རེད། དེ་ནས་འགྲོ་དེ་དུས་ནག་ཆུ་གི་རྒད་པོ་ཅིག་ཤ་བཙོང་ས་ཅིག་ནས་མར་ལམ་ཁ་ནས་མར་འགྲོ་གི་འདུག་ད་ངས་བསམ་ད་དེ་གི་ནག་ཆུ་གི་སྐད་ཡག་པོ་སྤྲང་མོ་ཅིག་རྒྱབ་ཀྱི་རེད་བསམ་ནས། ང་དེ་ཟུར་ནས་མར་སོང་དེ་ལ་ཡིན་ད། དེ་ནས་ཁོ་གི་ཁ་ཆེ་དེ་འདྲ་ཤ་བཙོང་ས་ཡོད་ས་ཅིག་ལ་མགོ་དཀར་པོ་གི་ཞྭ་མོ་དཀར་པོ་གྱོན་བཞག་ས་ཅིག་ལ་ནག་ཆུ་གི་རྒད་པོ་དེ་གི་ཤ་དེ་ལ་བལྟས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 ་དེ་ནས་ལག་པ་གཉིས་རྒྱབ་ལ་བཞག་ནས་ཁོས་དེ་ཟེར་དུ། ཁོ་ཕག་ཤ་སུ་ཚིག་ལོག་ཙོག་གི་ཁར་ཙིག་མེད་ལས་དོ་ཤ་བཙོག་ལེ་རེད་ད་སུ་ཟ་གི་ད་འདི་རྫུན་མ་ཁོ་ཐག་ཡིན་གྱི་རེད། ད་ང་སྤྲང་མོ་དགའ་སོང་། ད་དེ་སྐད་དེ་ཅིག་སྙན་སོང་། ཨ་མ་དངོས་གནས་དྲང་གནས་ཀྱི་ངས་འདི་འདྲ་སྐད་ཆ་བཤད་འདི་ལ་ལ་ཁོ་ཅིག་ཁོ་ཚོ་གི་ཤ་ལན་འདྲ་རྒྱག་གི་འདུག་བསམ་བསམ་འདྲ་ཅིག་མཐོང་འགྲོ་འདུག་ང་ནི་དངོས་གནས་དྲང་གནས་ནག་ཆུ་གི་སྐད་དེ་ལ་ཅིག་དགའ་གི་འདུག་དེ་ཅི་དཔེ་སྙན་པོ་མཐོང་། དཔེ་སྙན་པོ་འདུག་དཔེ་སྙན་པོ་འདུག་དཔེ་སྙན་པོ། དེ་རྒན་ལགས་ཀྱིས་ལམ་སང་ལམ་སང་སྒྲ་བླངས་པ་རེད། ཨ་ནི་ག་རེ་བྱས་པ་རེད། མ་རེད། ད་དེ་གང་ཞིག་དེ་གོ་ཐེངས་མ་གཅིག་གོ་ཚར་དེ་ཕན་པ་སར་སར་ཐིང་ཐིང་སླེབས་ན་ནོ་དེ་ནི་དེ་གང་ལ་ནག་ཆུ་གི་ཤ་དེ་དང་རྩ་ནས་མི་འདྲ་དེ་དཔེ་བཞག་ན་ནག་ཆུ་གི་ཤ་འདྲ་ཟེར་ཡོང་དེ་ལས། དེ་ནས་ཨ་མདོ་ཡིན་ན་ཤ་ཟེར་ལེ་རེད་ལེ། ད་མི་ཁམས་ཤོག་ང་ཚོའི་སྡེ་དགེ་དེ་ཚོ་ནས་ཁ་ཤས་ན་ཤ་འདྲ་ཟེར་ལེ་རེད། ཤ་ཟེར་གོ་ལེ་རེད། དེ་ནས་ཡང་ལྷ་ས་རེད་ན་ཤ་ཟེར་ལེ་རེད། དེ་དཔེ་དེ་ཤ་ཤ་ཤ་དེ་ནས་ཤ་དཔེ་ལོགས་ཀ་རེད། ད་ནག་ཆུ་གི་ཤ་ཟེར་གྱི་སྒྲ་དེ་ཡག་པོ་དྲང་མོ་རེད། དེ་གང་ལ་ཕག་ཟེར་གྱི་དེ་ཨ་མདོ་འདྲ་ཡིན་ན་ཧག་ལྷ་ས་འདྲ་ཡིན་ན་ཕག་དེ་ནས་ང་སྡེ་དགེ་ཤོག་ནས་ཁ་སང་ཕག་ཕག་ཕག་ཟེར་ལེ་རེད། དེ་ནས་ཡང་ཁ་ཤས་ཁ་ཤས་ཀྱི་ཕག་ཟེར་ལེ་རེད། ད་ནག་ཆུ་གི་དེ་ཕག་ཟེར་དུས་ཀྱི་སྒྲ་ཡག་པོ་ཤོར་བ་ཡོད་རེད། ཕག་ཤ། ཁ་ཕག་ཤ་སོ་ཚེ་ལོག་ཙམ་གྱི་ཁར་ཚིག་མེད་ལེ་ཨར་ཤ་བཙོག་ལེ་ད་སུས་ཟ་རྒྱུ། ད་ཁོ་ཕག་ཤ་ཟོས་ཟེར་དེ་དེ་ཁོ་ཕག་ཤ་དེ་བཙོང་མཁན་དེ་ཁ་ཤས་རེད་འདུག་རོ། རེད་རེད་རེད་རེད། འོ་ད་དེ་འདྲ་པོ་ཅིག་རེད། དཔེ་ང་དཔེ་དགའ་གི་ཡོད། ལྷག་པར་དུ་ང་རྩ་ལ་ད་ལྟ་ནག་ཆུ་གི་སློབ་མ་དེ་འདྲ་ཡོང་དུས། ཁོ་ཚོ་གི་མཚམས་མཚམས་སྐད་ཆ་འདྲ་བཤད་པ་གྲོང་གསེབ་དེ་འདྲ་གི་སླེབས་ཡོང་དུས་སྐབས་སུ་ལ་ད་ཁོ་ཚོ་ནི་མཉམ་དུ་དཔེ་སྐད་ཆ་བཤད་དཔེ་དགའ་གི་འདུག་ང་སྐད་ཆ་བཤད་ནས་ཉན་ནས་བཤད་འདུག་དུས་སྐབས་སུ་ད་ཁོ་ཚོ་གི་ཅིག་ན་ཚ་སྐོར་འདྲ་དེ་ཚོ་བཤད་ཡོང་དུས་དཔེ་ཤ་ཚ་པོ་ཡོད་རེད། རྒན་དྲིན་ཆེན། ང་སྔོན་མ་ཡིན་ན་ད་སེམས་པ་ཡག་སེ་སྡུག་རྒྱུ། ད་ད་ར་སེམས་པ་ཡག་ད་ཡག་སེ་དྲག་ད་ད་སེམས་པ་ན་ཞིག་དྲག་ད་ད་པུས་མོ་ཡག་སེ་ན་ད་སེམས་འདི་ཟེར། དཔེ་སྙན་པོ་ད་དེ། དངོས་གནས་རེད། དེ་རེད། ང་ཚོའི་གི་རྒྱ་ཆེའི་བོད་རིགས་མང་ཚོགས་ཀྱི་དེ་ལྷག་པར་དུ་འབྲོག་པ་གི་མི་དེ་ག་རེ་ན་ད་ཁོང་ཚོ་རྒྱབ་ལྗོངས་འདྲ་མི་འདྲ་ཡིན་དུས་འབྲོག་པ་གི་མི་གི་སྐད་ཆ་གི་སྒྱུ་རྩལ་དེ་ཧང་སང་རེད། ད་ག་ན་ན། ད་དེ་རེད། མ་གཞི་ནས་སྤྱིར་བཏང་གི་འབྲོག་པ་གི་སྐད་ཆ་གི་སྒྱུ་རྩལ་དེ་དམིགས་བསལ་ཞིག་འདུག་ད་དེ། ཨ་མདོ་གི་ཕྱོགས་དེ་ཚོ་འགྲོ་དུས་དེ་སྐབས་སུ་ལ་ན་ནིང་སྔོན་མ་ང་དེ་མགོ་ལོག་ས་ཆ་ཅིག་ཅིག་སོང་། དེ་ནས་ངས་དེ་དུས་སློབ་ཚན་འདྲ་ཅིག་ཁྲིད་ནས་ཁོ་ཚོ་ལ་ད་རྐང་པ་གི་ཞབས་ལ་ད་ང་ཚོ་གི་ཀྲུང་ཡིག་གི་དེ་འདྲ་བཤད་སྟངས་ཟེར་ན་ད་རྐང་པ་གི་འོག་ལ་ད་ང་ཚོ་གི་རྩ་གལ་ཆེ་ཤོས་ད་དཔེར་དོན་ལྔ་སྣོད་དྲུག་གི་རྩ་ཚང་མ་དེ་ན་ཡོད་རེད་ཟེར་ཏེ། དེ་ནས་ཕྱི་དྲོ་ཅིག་ལ་རྒད་པོ་ཅིག་གི་ཕ་ལ་ཆུ་ནང་ལ་རྐང་པ་ཁྲིད་དེ་དེ་ནས་ཁོས་དེ་ཟེར་གི་ཟེར། ཨ་རོ་ཅི་དེ་རྐང་པ་ཁྲིད་ཆེ་ནས་ཟེར། ཨ་རོ་རྐང་པ་མི་ཅི་ཟེར་གི་ཟེར། དེ་རྐང་པ་ཅི་ཆེ་དགོས་ནི་ཟེར། ཨ་རོ་ད་ཅི་དགེ་རྒན་གི་བཤད་ནོ་རྩ་ཨེ་དེར་གི་རྐང་བཞག་ནས་འོང་ནི་ཟེར་གི་ཟེར་བ་ཡིན་ཅི། ཨེ་དེར་གི། རྐང་གི་འདི་ཟིག་གི་ནི་འདྲ་ཟིག་རེད། འབའ་རྫོང་ཡ་མི་རེད། ད་དེ་ཡ་མང་རྫོང་འབའ་རྫོང་དེ་ཡ་ཤི་ནང་གི་དེ་རྭ་རྒྱ་ད་དེ་ཤ་ཡ་ཤི་ནང་གི་མང་ཆེ་ཤོས་དེ་སོགས་གི་ད་བ་ནག་ད་དེ་སོགས་གི་ཨེབ་ཏེ་ཡིན་ན་ཅིག་ཟེར་འདུག་གི། ད་དེ་ཨེབ་ཏེ་ཟེར་གྱི་འདྲ་ས་ཁུ་ཟེར་གྱི་འདྲ་དེ་སོགས་ཆ་ཡང་ཕལ་ཆེར་ཕལ་ཆེར་གཅིག་བྱས་ན་སོག་པོ་གི་སྐད་འདྲ་ཕལ་ཆེར་འདྲེས་ཡོང་ཡིན་ས་རེད་སེམས་འདྲ་རེད་དེ། ཨ་རོ་རྐང་མི་ཅི་རྩ་ཨེབ་ཏེར་གི་ད་ཅི་དགེ་རྒན་གི་ཤི་གོ་ནོ་རྩ་ཨེབ་ཏེར་གི་རྐང་བཞག་ནས་ཡོད་ནི་ཟེར། རེད། དེ་རེབ་གོང་གི་དགེ་རྒན་ཟིག་ད་མྱིང་གསལ་བོ་མ་དྲན་ད། ད་དེ་ཡང་དེ་ཨ་མདོ་འབྲོག་པ་གི་འབྲོག་སྐད་གི་ལ་ཁ་ན་དེ་མོ་ཞིབ་འཇུག་གི་ད་ལས། ད་དེ་ནང་འབྲོག་སྐད་གི་ཐ་སྙད་མང་ཟིག་གི་ཁིར་གི་རྒྱབ་ལྗོངས་འདྲ་མི་ཚར་བཤད་ལས། དེ་ཡོད་གི་དེ་མོ་སློབ་ཁྲིད་བཟོ་གི་ཞིག་ཡོད་གི། དེ་ཏུ་ཟིན་ནི་ཨ་གི་ངོ་ཚོགས་ད་དུང་ཟིན་ནི། རང་བཞིན་དེ་འཇོག་ཁ་ཆ་ཀ་ཆ་བྱིན་དུ་ཟིན། ཨོ་ལེ་འོ་དེ་ངོ་ཚོགས་དེ་དེ་ཧ་ཁི་ས་ཁི་ས་ཁི་འདི་འདི་ཅན་གོ་འདི་གི་ད་བ་ཁི་དུ་སོང་གི་ད་དོན་འགྲུབ་སོང་གི་དེ་དེ་ཡ་འགྲོ་འགྲོ་དུ་སོ་སོ་རང་ཅིག་ལྟ་ས་ཟུག་མ་ཧེ་ག་ཧེ་ཟེར་ག་རེད། ད་ཆིག་གི་འདི་ངོ་ཚོགས་རྒྱུ་འདི་ལ་ཟེར་འོང་འདི་ཅིག་འབྲོག་པ་ཆ་གི་ཅིག་ང་ན་ནིང་ཕུལ་གི་ད་ད་ལྟ་རྭ་རྒྱ་དགོན་པ་ལ། ད་ཁོ་ཚོ་ད་ལྟ་འདི་དེ་བཟོ་གི་འདུག་དེ་ལོ་སར་སྐབས་དེ་ལ་ལ་ད་ངས་ཁམས་ཆས་གོན་ནས་ཁམས་པ་གི་གོས་ཟས་དེ་འདྲའི་རྒྱབ་ནས་ཡར་ཏོག་ཙམ་འཐེན་ནས་ང་ཚོ་གི་རྒྱབ་ལ་མདའ་འགྲོ་མ་ཟེར་ནས་ག་ས་རྒྱབ་དེ་ནས་འདི་སུམ་ཚུགས་ཅིག་བཞག་དེ་ནས་རྒྱབ་ནས་ཡར་ཏོག་ཙམ་འཐེན་བཞག་གི་ར། ད་ཁོ་ཚོ་ས་ནས་ཚང་མ་དེ་རྐུབ་དེ་རྦད་མ་བཏུམ་ནས་དེ་ནས་སྐེ་རགས་དམར་པོ་འདྲ་དེ་འདྲ་སྔོན་པོ་འདྲ་གི་པ་རྒྱབ་ནས་སུ་དཀྲིས་རྒྱབ་ནས། ཚང་མ་བཏུམ་བཞག་གི་འདུག་ཨ། མདོ་མགོ་ནས་ཚུར་དཀྲིས། དེ་འདྲ་རེད། སོང་དེ་ང་ཁམས་པ་གོས་ཟས་གང་ཡང་ཕུ་རུང་རིང་པོ་བཞག་དེ་འདྲ་བཟོས་ནས། ཞོགས་པ་ཅིག་ལ་དེ་ཁོ་ཚོ་གི་ད་ལྟ་དེ་དེ་བཟོ་གི་འདུག་ལོ་སར་སྐབས་དེ་སོང་ལེན་དེ། དེ་ནས་ང་སྔར་ཡར་སོང་ལེན་དེ་རྒྱབ་ནས་ཡར་གཉེན་འདྲ་ཁ་ཤས་ཕོ་གསར་འདྲ་ཁ་ཤས་བཙལ་འདུག་དེ་སི། ཕོ་གསར་གཅིག་གི། ཨ་རོགས་ཅོ་དེ་ད། འདིའི་གཞི་ལ་འུ་ཚོ་ཁྱི་མོ་རི་མ་སོང་བ་བསམ་གྱི་ཟེར། ཅི་ཟེར་རེད། ཅི་ཟེར། འདི་གཞི་ལ་འོང་དགོས་སོ་གཅིག་དེ་ལ་ཁྱི་མོ་རི་མ་ཟེར་བཏང་བསམ་ཅི་ཟེར་ཟེར། ཅི་ཟེར་ཟེར་ཅི་ཟེར་ཟེར་རེད། ངས་དེ་དུག་ལོག་རེད། རྒྱབ་ནས་ཡར་ཏོག་ཙམ་འཐེན་བཞག་གི་རེད། ཁོ་ཚོ་རྒྱབ་ཚང་མ་མར་ལུག་ནས་རྐུབ་བཏུམ་བཞག་གི་ར། ངས་རྒྱབ་ནས་ཡར་ཏོག་ཙམ་འཐེན་ནས་འགྲོ་དུས་དེ་ནས་ཁམས་པ་གི་དུག་ལོག་དེ་རྒྱབ་ནས་འཐེན་བཞག་གི་ར། ཨ་རེ་འདི་ཞི་ལུ་བོ་གི་སྐབས་ལ་ར་དང་ལུག་གི་ཅི་འདྲ་རི་མ་ཅིག་གཏོང་ཡོང་ན་བསམ་བསམ་ཅི་རེད་ཟེར། ཁོ་ཚོས་ཟེར་ན་ར་གི་ས་ད་ཟེར་རི་མ་གཏོང་ས་རེད་འདུག་དེར། ད་ཟེར་དཔེ་གད་མོ་ཤོར་སོང་ང་ཁྱི་མོ་ཨ་རོ་འདི་ཞི་ལུ་བཟོ་གི་བ་འོང་གོ་བཟོ་གཅིག་དེ་ར་ཁྱི་མོ་རི་མ་ཟིག་གཏོང་བ་བསམ་གྱི་ཟིག་ཨ་རེད། རེད། འབྲོག་པ་གི། ད་འབྲོག་པ་གི་སྒྱུ་རྩལ་དེ་དམིགས་བསལ་རེད། རེད། སྐད་དེ་ཁྱེད་རང་གི་ད་ལྟ་ཁྱོད་དེ་ཡག་པོ་ཐོན་གི་འདུག་ཡ། ང་གི་ང་ཚོ་སྤྱིར་བཏང་གི་འདི་ང་གི་ནམ་རྒྱུན་འདི་ལད་མོ་བྱེད་ས་མང་ཤོས་དེ་འདི་རེད་བ། ད་དེ་བརྙན་འཕྲིན་གི་ནང་གི་མི་སྣ་དང་ཁོང་ཚོ་གི་སྐད་གི་ནང་ལ་དེ་ངོ་མ་འབྲོག་པ་གི་དེ་བྲོ་བ་དེ་ཡར་སླེབས་ཡོད་ས་མ་རེད་མང་པོ་ཅིག་འབྲོག་པ་གི་དམིགས་བསལ་རྒྱུ་མཚན་ཞིག་ཡོད་རེད་ད་དེ་ལ། ཁྱེད་རྣམ་པ་ཚོས་དེ་ཡི་གེ་མང་པོ་བསྐུར་དེ་མ་གཏོགས་ང་ལ་ཡི་གེ་བསྐུར་ནས་ད་ལྟ་ནས་འགོ་བཙུགས་ཡ་དེ་དག་ཡི་གེ་བསྐུར་གྱི་དེ། ལགས་སོ། དྲན་སྐུལ་བྱེད་པ་ར། ནམ་རྒྱུན་ཡིན་ན་ཆུ་ཚོད་12་རེད་མེད་དུས་ང་བསྐུར་མ་རེད་དེ། དེ་རིང་ང་ད་ལྟ་ནས་འདི་ནས་ད་རྗེས་འདྲི་ཞིག་གི་དེ་ཡི་གེ་དེ་ཁྱེད་རྣམ་པ་ཚོས་ད་ལྟ་ནས་666་ད་ཨ་ནི་感谢回收平台ད་དེ་ཚོ་མང་ཙམ་ཞིག་བསྐུར་ཤོག་ཨ། བསྐུར་རེམ། དེ་ཚོ་མང་ཙམ་བསྐུར་ཤོག་ད་དེ་ནས་ཁོ་ཚོ་གི་མི་བསྐུར་དུ། དེ་རེད། སྐྱབས་འགྲོ་སྒྲོལ་མ་ཚར་མང་པོ། སྐྱབས་འགྲོ་སྒྲོལ་མ་ཚར་ཆ་རེད་འདི། སྐྱབས་འགྲོ་སྒྲོལ་མ་རེད་ནི་གོ་དེ། 快手，拥抱每一种生活。